ད་དེ་འདི་འདུག་ག་ཟེར་བས། ས་སྐྱའི་སྐབས་ལ་བོད་ཁྲི་སྐོར་13་ཟེར་ཞིག་བཟོས། བོད་ཁྲི་སྐོར་13་ནང་ལོགས་དེ་རེད། ག་ཟེར་དགོས་རེད། ཡང་འདི་མ་རེད། ཨ་མདོ་དང་ཁམས་དང་གཅིག་ཟེར་འདི་ཚོ་ཡོད་མ་རེད། བོད་རང་དབུས་གཙང་ནང་ལ་བོད་ཁྲི་སྐོར་13་བཟོས་པ་རེད། ས་སྐྱའི་སྐབས་ལ། འདི་བརྩི་སྟངས་འདི་ལ་སྟོད་ལྷོ་བྱང་གཉིས། ཆུ་སྨད་ཞྭ་ལུ་གཉིས། ཆུ་སྨད་དང་ཞྭ་ལུ་གཉིས། བྱང་འབྲོག་དང་གུར་མོ་གཉིས་དེ་གཙང་ལ་ཁྲི་དྲུག་འབྲི་གུང་དང་ཕག་གྲུ། རྒྱ་མ། ཚལ་པ། གཡའ་བཟང་པ། བྱ་ཡུལ་བ་དེ་དབུས་ལ་ཁྲི་དྲུག་དབུས་གཙང་གཉིས་ཀྱི་བར་དུ་ཡར་འབྲོག་ཁྲི་སྐོར་གཅིག་ཁྲི་སྐོར་13་ཟེར་ཅིག་ད་འདི་ས་སྐྱའི་སྐབས་ལ་ཁྲི་དཔོན་13་ཟེར་འདི་ས་སྐྱའི་སྐབས་ལ་ཁྲི་དཔོན་བྱུང་བ་རེད། འོ་ད་འདི་ག་འདི་རེད། ད་འདི་ནས་རྒྱལ་མཆོག་སྐུ་ཕྲེང་13་པའི་སྐབས་ལ་ཡང་བོད་ལྗོངས་ཁྲི་སྐོར་13་ཟེར་ཅིག་བཟོ་གནང་། དེ་ཡང་བོད་ལྗོངས་ཡོངས་རྫོགས་ལ་རེད། བོད་ལྗོངས་ཁྲི་སྐོར་13་ཟེར་ཅིག་བཟོ་གནང་། ད་འདི་སྟོད་མངའ་རིས་སྐོར་གསུམ་ནས། སྟོད་མངའ་རིས་སྐོར་གསུམ། བར་དབུས་གཙང་རུ་བཞི། སྨད་མདོ་ཁམས་སྒང་དྲུག་སྟེ་13་ཡིན། ད་དེ་དག་རེ་རེ་བཞིན་ནས་དབྱེ་བ་ཕྱེ་ན། དེ་ཚོ་རེ་རེ་བཞིན་ནས་དབྱེ་བ་ཕྱེ་ཡོང་གི་ཕྱེ་ན། ཨ་ནི། སྟོད་མངའ་རིས་སྐོར་གསུམ་ནི་སྤུ་རང་། མང་ཡུལ། ཟངས་དཀར་གསུམ་ལ་སྐོར་གཅིག་སྤུ་རང་ཟེར་དེ་ང་རང་ཚོ་བོད་གཞུང་ཁོངས་ལ་ཡོད་པ་རེད། མང་ཡུལ་ཟེར་དེ་ནི་ལ་དྭགས་ལ་སྔ་མ་མིང་ལ་མང་ཡུལ་མང་ཡུལ་ཟེར་གི། ལ་དྭགས་ཡིན་པ་མིན་འགྲོ། མང་ཡུལ་ཟེར་གི། ཟངས་དཀར་ཟེར་དེ་ནི་ལ་དྭགས་ཁོངས་ལ་ཡོད་རེད། སྐོར་གཅིག་བྱས། ལ་དང་བྲུ་ཤ་སྦིར་དེ་གསུམ་ལ། ལ་དང་བྲུ་ཤ་སྦིར་དེ་གསུམ་པོ་དེ་ག་དེ་ནི་དེང་སང་འདི་ནང་ལ་ཡོད་རེད། ག་རེ་ཟེར་དགོས་རེད། པ་ཀི་སི་ཐན་ཁོངས་ལ་བསྡད་ཡོད་རེད། འདི་སྔོན་མ་ང་ཚོ་བོད་པ་རང་གི་ཁོངས་བྱས་ནས་དེང་སང་སྐད་བོད་སྐད་རྒྱག་གི་ཡོད་རེད། དུག་ལོག་བོད་སྐད་བོད་པ་རང་གོན་གི་ཡོད་རེད། སྐད་དེ་ཚོ་ཅི་ད། ལོན་ཌོན་ཡུ་ནི་ཝར་སི་ཊི་གི་འདི་ཅིག་པོ་རོ་ཕེ་སར་ཅིག་ཡོད་ཤོ་དེ་ས། སི་པི་རིག་ས། སི་པི་རིག་ས། ཁོང་གི་སྐད་དེ་ག་དེ་ཊེབ་རེ་ཀོཌ་ནང་བླུགས་བྱས་ངའི་རྩ་ལ་འཁྱེར་ཕེབས་བྱུང་། ཧ་ལམ་ཧ་གོ་གི་འདུག་ངས་བོད་སྐད་ད་དེའི་བཟོ་འདྲ་ཅིག་འདུག་ལ་དྭགས་ཀྱི་སྐད་འདྲ་པོ་ཅིག་ལ་ཨ་ནི་འདི་ལས་མདངས་རིང་དུ་སྟོན་མཁན་ཅིག་འདུག་ད་ཐག་རིང་ང་ལ་དཔེ་ཡིན་ན་ཡོད་རེད། གིལ་གིད་རྒྱལ་རྒྱུད་ལ་ཡོད་རེད། སྦིལ་ཏི། སྦིལ་ཏི་སི་ཐན་ཟེར་འདུག་དེང་སང་། ད་འདི་སྐད་བོད་སྐད་རྒྱག་གི་ཡོད་རེད། ད་དུག་ལོག་བོད་པའི་དུག་ལོག་ཞེ་དྲག་འདུག་ཟེར་ནས་ང་སི་པི་རིག་ཁོ་རང་ཐེངས་ཉུང་ཉུང་རང་གསུང་གི་འདུག་ད་འདི་སྔ་མ་ང་ཚོ་བོད་ཁྲི་སྐོར་13་གྱི་ནང་དེ་འདི་ག་སོག་རེད། བོད་ལྗོངས་ཁྲི་སྐོར་13་གྱི་ནང་དེ། སྟོད་མངའ་རིས་སྐོར་གསུམ་གྱི་ནང་དེ་རྩིས་སྟངས་འདི་ནང་འདུག་ག་ཨ་ནི། བྲུ་ཤ་སྦིལ་ཏི་འདི་ག་འདི་ཕ་ཚུ་ཚུ་ཅན་འདུག་ས་བཀྲའི་ནང་ལས་ཕ་ཚུ་ཚུ་ཅན་འདུག་འདི་ག་འདི་གང་ག་དེང་སང་འདི་ན་གིལ་གིད་ནང་ཆེན་པ་ཀི་སི་ཐན་ཁོངས་མེད་འགྲོ་རེད། ཞང་ཞུང་། ཞང་ཞུང་ཟེར་འདི་འདི་རེད། ཐུ་ལིང་བ་འདི་ཞང་ཞུང་རེད། འདི་པཎ་ཆེན་བློ་བཟང་ཆོས་རྒྱན་གསུང་འབུམ་ནང་ལ་ཞང་ཞུང་དུ་ཁུངས་སྐྱེལ་གནང་དུས་དེ་ནང་གི་ཤེས་ཡང་། བོན་པོས་ཟེར་ན་ཞང་ཞུང་ལུང་མ་ག་ཚོད་འོ་མ་ལུང་རིགས་བྱས་ནས་དཔེ་ཆེན་པོ་ཞེ་པོ་ཅིག་ཡོད་ཟེར། བོན་པོའི་ཡིག་ཆ་འདི་ཚོའི་ནང་ལ་ཞང་ཞུང་འདི་དཔེ་རིང་པོ་ཞེ་པོ་ཅིག་ཡོད་པ་ཅིག་འདི་གནང་གི་འདུག་སྟེ། པཎ་ཆེན་བློ་བཟང་ཆོས་རྒྱན་ཡི་གེ་ཕེབས་པའི་སྒང་ལ་ཞང་ཞུང་ཐུ་ལིང་དགོན་པ་ནས་ཅིག་ཅིག་གནང་ཡིན་ཟེར་ནས་ཐུ་ལིང་ཡོད་ས་དེ་ཞང་ཞུང་རང་གུ་གེ་དེ་དུས་སུ་སྒང་ལ་ཞང་ཞུང་རང་ལ་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་ངོས་འཛིན་གནང་ཤག་ཨ་ནི་ཡང་ད་ལྟ་འདི་ཅིག་ཡོད། ཕྱི་རྒྱལ་གྱི་སྐུ་ཚབ་ཅིག་ཡོད་དེ། ད་ཨུ་རུ་སུ་རེད། མི་རིགས་དེ་ཨུ་རུ་སུ་རེད། ཁོང་གིས་དེབ་ཅིག་བཟོས་ཤག་དེའི་ནང་ལ་ནི་ཞང་ཞུང་འདི་ཆ་བཞག་གི་ཞང་ཞུང་འོ་མ་ལུང་རིགས་ཟེར་བསྡད་འདུག་ཟེར་བ་རེད། ཁོང་གིས་གནམ་བུར་དུ་ནགས་ཚང་ཅི་དག་གི་བྱང་། ཤིན་ཅང་གི་ལྷོ། དེའི་ནང་དེ་ཨ་ནི་གྱང་གོག་ཞེ་པོ་ཅིག་འདུག་པར་བརྒྱབ་ཤག་འདི་ཁོང་གི་དེབ་འདི་ནང་པར་བརྒྱབ་ཤག་ད་ཁོང་གིས་ངོས་འཛིན་བྱས་པ་མ་གཏོགས་ཅིག་དེ་ཡང་འདི་རེད་ཟེར་ཐག་བཅད་ཞུ་ད་ཡོད་མ། ཁོང་གིས་ཟེར་ན་ཞང་ཞུང་འདི་རེད་ཟེར། ཞང་ཞུང་འོ་མ་ལུང་རིགས་ཟེར་ལུང་པ་དཔེ་ཐག་རིང་པོ་ཅིག་ཕྱི་རྒྱལ་ལ་དྭགས་ནས་མར་ཞང་ཞུང་གི་འདི་བྱུང་ཤག་ཟེར། ཡང་ཁོང་ནམ་རྒྱུན་ནས་བོན་པོའི་ཆོས་ལ་དགའ་པོ་ཅིག་རེད། ཁོང་འདི་ཟེར་འདི་རེད། རོ་རིག་ཟེར་འདི་རེད། རོ་རིག་རོ་རིག་གི་དེབ་ཀྱི་ནང་ལ་བ་འདི་འདྲ་ཟེར་གྱི་འདུག་ཁོང་གིས་ཡང་དེབ་འདི་ཚོའི་ནང་ལ་པར་ཅིག་དང་བརྒྱབ་ཤག་གྱང་གོག་འདི་ཚོ་གང་ག་པར་བརྒྱབ་ནས་སྔ་མ་འདིའི་རྒྱུད་དེ་གྱང་གོག་ཆེན་པོ་ཞེ་པོ་ཅིག་བྱུང་བ་ཡིན་པ་འདྲ། འདྲ་ཅིག་འདུག་ཁོང་ཟེར་ན་ཞང་ཞུང་འདི་ཡིན་ཟེར་གྱི། ད་ང་ཚོས་ཞང་ཞུང་འདི་ལ་བརྩི་རོགས་གནང་། ག་ཟེར་བས་ཐུ་ལིང་རྒྱལ་རྒྱུད། ཐུ་ལིང་དུ་གུ་གེ་རྒྱལ་རྒྱུད་དེ་ག་ཞང་ཞུང་རང་བརྩི་རོགས་གནང་། ད་འདི་ང་རང་ཚོའི་ལུགས་ལ་ཡིན་ད། ཞང་ཞུང་ཁྲི་སྡེ་སྟོད་སྨད་གསུམ་ལ། ད་འདི་ཁྲི་སྡེ། ཁྲི་སྡེ་ཟེར་འདི་ཁྲི་རྩེ་ཟེར་འདི་ཡིན་པ་འདྲ། འདི་ཚོ་ལ་སྐོར་གཅིག་བྱས། ད་འདི་ན་བར་དབུས་གཙང་རུ་བཞི་ནི། དབུས་ལ་དབུ་རུ་དང་གཡོ་རུ། དབུ་རུ་ཟེར་དུས་ད་ད་ལྟ་ལྷ་ས་རྒྱལ་རྒྱུད་ད། འཕན་པོ་རྒྱལ་རྒྱུད་ད། ག་སོག་རེད། རྭ་སྒྲེང་རྒྱལ་རྒྱུད་དེ་ཚོ་གང་ལོག་ལ་དབུ་རུ་ཟེར། དབུ་རུ། དབུ་རུ། ད་གཡོ་རུ་ཟེར་འདི་ལྷོ་ཁ་དབང་དེ་རེད། གཡོ་རུ་ཁྲ་འབྲུག་དབུ་རུ་ཞྭ་ལྷ་ཁང་ཟེར་བ་ང་ཚོ་དབུ་རུ་ཞྭ་ལྷ་ཁང་ཟེར་འབྲི་གུང་རྒྱལ་རྒྱུད་ལ་ཡོད་རེད། དབུ་རུ་འདི་རེད། ད་དབུས་དེ་དེ་ག་དེ་གང་ག་དབུ་རུ་ཁོངས་རེད། ད་གཡོ་རུ་ཟེར་དུས་ཨ་ནི་གཡོ་རུ་ཁྲ་འབྲུག་ཟེར་དུས་ཆུ་ཕར་འདབས་ལ་རེད། བསམ་ཡས་ནས་ཕར་འདབས་བྱས་ནས་ད་ཡར་ཀླུང་ད་གཅིག་ཟེར་དེ་ཚོ་གང་ག་གཉལ་ད་དྭགས་པོ་ད་ཀོང་པོ་ཟེར་དེ་ཚོ་གང་ག་ལོག་གཡོ་རུ་ཁོངས་དེ་རེད། གཡོ་རུ། ད་འདི་ནས་འདི་ཟེར་འདི། གཙང་ལ་གཡས་རུ་དང་རུ་ལག་གཡས་རུ་འདི་ག་དེ་ང་འདི་ལྗོངས་བ་རེད། ག་ས་རུ་ཆུའི་ལྷོ་རྒྱུད་འདི་ག་དེ་རེད། རུ་ལག་འདི་དེ་གོམ་པ་གམ་པ་ག་ས་གྱང་གི་ལྷ་ཁང་། གྲོང་པ་གྱང་གི་ལྷ་ཁང་ཟེར་བྱས་ནས་ཡོད་ས་ཕ་འདི་ངོ་དེ་རེད། ག་སོ་རེད། བོད་ཀྱི་ཏི་སོ་རུ། སྔོན་མ་འདི་རྒྱུ་འདི་ཞེ་དྲག་བྱུང་བ་རེད། ཇོ་ནང་གི་ཐོས་ཏེ་ཨོ་ད་ཇོ་ནང་དང་འདིའི་སྐྱེ་དུས་གང་ག་ལོ། རུ་ལག་གི་ཁོངས་རེད། བྱས་ཙང་ང་ཚོའི་གཡས་རུ་དང་གཡོ་རུ། གཙང་ལ་གཡས་རུ་དང་རུ་ལག་ད་མདོ་ཁམས་སྒང་དྲུག་ནི་དངུལ་རྩ་ཟལ་མོ་སྒང་ཟེར་གྱི་འདུག་སྒང་དྲུག་ཡོད་རེད། དངུལ་རྩ་ཟལ་མོ་སྒང་འདི། སྡེ་དགེ་རྒྱལ་རྒྱུད་ལ་དངུལ་རྩ་ཟལ་མོ་སྒང་ཟེར་གྱི་ཡོད་རེད། སྡེ་དགེ་དངུལ་རྩ་ཟལ་མོ་སྒང་། ཚ་བ་སྒང་ནི་ཚ་བ་དཔའ་ཤོད་རྒྱལ་རྒྱུད་དེ་ལ་ཟེར་གྱི་ཡོད་རེད། ཚ་བ་སྒང་། སྨར་ཁམས་སྒང་ནི་སྨར་ཁམས་རང་རེད། ད་འདི་གསལ་པོ་ཞེ་དྲག་འདུག་སྤོ་འབོར་སྒང་ནི། དུ་བ་ཅིག་ལ་ད་དེ་ཟེར་སྲོལ་མི་འདྲ་གཉིས་འདུག་སྤོ་འབོར་སྒང་ཁ་ཤས་ཀྱིས་ནི་དེ་ཡིན་ཟེར་གི་ག་ས་རེད་པས། མི་ཉག་རྒྱལ་རྒྱུད་ལ་ཡིན་ཟེར་གི་འདུག་མི་ཉག་སྤོ་འབོར་ཡིན་ན་ཅི། ཁ་ཤས་ཀྱིས་ནི་ཡང་དུ་བ་ཡིན་ཟེར་གི་ག་ས་རེད་པས། ལི་ཐང་རྒྱལ་རྒྱུད་ལ་སྤོ་འབོར་སྒང་ཡིན་ན་ཅི་ཡིན་ཟེར་གི་ད་ང་འགྲོ་བ་མ་མྱོང་། ད་མི་ཟེར་སྒྲོས་ཨེམ་ཆ་ཏོག་ཏུ་ཉན་པ་མ་གཏོགས་ཅིག་ཡིག་ཆ་ཁུངས་སྐྱེལ་རུ་འདྲ་ང་རག་མ་བྱུང་། ཨོ་ད་ལྟ་ག་ས་ཟལ་མོ་སྒང་དང་ཚ་བ་སྒང་དེ་ཚོ་ཡིག་ཆ་ཁུངས་སྐྱེལ་ང་ཡོད། འདི་ནང་ལ་ཟེར་གི་འདུག་ག་ས་རེད་པས། ཞུ་ཆེན་ཚུལ་ཁྲིམས་རིན་ཆེན་གྱིས་མཛད་པའི་སྡེ་དགེ་བཀའ་འགྱུར་དཀར་ཆག་ནང་ལ་འདི་ག་གང་ག་ཟེར་གི་འདུག་ས་ཆ་ག་བ་ག་བ་ཡིན་མིན་འདི། ད་སྤོ་འབོར་སྒང་ཟེར་འདི་ཚོ་ང་ཞིབ་རྒྱུས་མེད། དམར་རྩ་སྒང་། མི་ཉག་རབ་སྒང་ཟེར། མི་ཉག་རབ་སྒང་ཟེར་འདི་གཏན་ནས་འདི་རེད། ག་ས་རེད། དགའ་ཐང་ངོ་འདི་རེད། ད་འདི་ལྕགས་ལའི་ཁོངས་འདི་མི་གའི་དར་རྩེ་མདོར་ཁྲིད་བསྡད་ཡོད་རེད། ཨོ་ད་སྒང་དྲུག་འདི་རེད། ད་འདི་དེ་ཁམས་ཕྱོགས་རེད། ང་ཚོའི་མདོ་སྟོད་ངོས་འདི་རེད། ད་མདོ་སྨད་ངོས་ལ་མདོ་ཁམས་གསུམ་ནི་སྨར་ཁམས་ལ། མདོ་ཁམས་ལ་སྨར་ཁམས་བཏགས་པའི་ཁམས་གཅིག་མདོ་སྨད་ལ་གཡེར་མོ་ཐང་བཏགས་པའི་ཁམས་གཅིག་ཙོང་ཁ་ལ་གྱི་ཐང་བཏགས་པའི་ཁམས་གཅིག་ཟེར་ནས་ཁམས་གསུམ་ཆ་བཞག་གི་འདི་ང་གསལ་པོ་ཅིག་ཞུ་རྒྱུ་མེད། ཨ་མདོའི་ཆོས་འབྱུང་འདི་འདྲ་ངས་བལྟས་པའི་སྒང་ལ་ཨ་མདོ་ཨ་མདོ་ཟེར་ཅིག་སྐད་ཆ་ཞིག་འདུག་ང་ཨ་མདོ་ཟེར་ཅིག་ཨ་མདོ་ཟེར་འདི། ཨ་ལ་རིང་མོ་ནས། ཨ་ལ་རིང་མོ་ནས་མདོ་ལ་ཁུག་པ་བར་ཨ་ནི་ཨ་མདོ་ཡིན། ད་འདི་གསེར་ཏོག་གི་བླ་མ་གཅིག་གིས་མཛད་པའི་སྐུ་འབུམ་གྱི་གདན་རབས་ནང་དེ་གསལ་པོ་ཞིག་འདུག་ད་འདི་ཨ་ལ་རིང་མོ་ཡིན་པ་ཡོད། ཨ་ལ་རིང་མོ་ནས་མདོ་ལ་ཁུག་པ་བར་ལ་ཨ་ནི་ཨ་མདོ་ཡིན། འདིའི་བར་གྱི་ས་ཆ་འདི་གའི་དེ་ཨ་མདོ་ཡིན་ཞེས་གསུངས་འདུག་ཅེས། མདོ་ལ་ཁུག་པ་ཟེར་འདི་ཕལ་ཆེར་རྨ་ཆེན་སྤོམ་རའི་ལྷོ་ངོས་ཏོག་ཅིག་ལ་ཡོད་མེད་འགྲོ། མ་གཏོགས་ཅིག་ཡང་ས་ཆ་འདི་ཚོ་ང་འགྲོ་མ་མྱོང་། ཡིན་ནའི་ཨ་མདོ་ཟེར་འདི་མིང་ཆགས་སྟངས་འདི་འདྲ་ཞིག་ཡིན་ཟེར་ནས། གསེར་ཏོག་གི་ད་ལྟ་སྐུ་འབུམ་གྱི་གདན་རབས་ཅིག་འདུག་འདི་མགོ་བཏགས་འདུག་ཨ་མདོའི་ལུང་པའི་མིང་ཡོང་སྟངས་འདི། དེ་ཚོ་ཟིན་ཤེས་ངས་ཨ་མདོའི་མིང་འདི་ག་འདྲས་སུ་བྱུང་བ་རེད་ཟེར་བ། རྩད་གཅོད་ཞེ་དྲག་བྱས་པ་ཁ་ཤས་ཨ་རིག་ནས་བྱུང་བ་རེད་ཟེར་རབས་འདི་གསུང་གི། ཨ་རིག་ཟེར་འདི་བྱུང་བ་རེད། ཨ་རིག་ད་ཟེར་འདི་སུ་དྲང་ང་ཚོའི་ཨ་མདོའི་ལུང་པའི་ནང་གི་མི་རེད། རེད་དེ་ཨ་མདོ་འདི་འདི་ནང་དུ་གསལ་ཁ་སྐྱོན་ཤག་ད་ལྟ་གསེར་ཏོག་རིན་པོ་ཆེ་འདི་ནང་དེ་འདི་འདུག་ད་འདི་གས་འདི་གང་ག་ལོ་ང་ཚོ་བོད་ཆོལ་ཁ་གསུམ་འདི་རེད། ད་འབྲོམ་སྟོན་གྱི་དེ་བོད་ལ་བོད་ཆེན་པོ་དང་བོད་ཆུང་ངུ་ཟེར་སྔོན་མ་ནས་དེ་འདྲ་ཟེར་གྱི་ཡོད་འདྲ། འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱིས་ཨ་ནི་བོད་ཆེན་པོ་ན་བསམ་ཡས་ཀྱི་གཙུག་ལག་ཁང་བཞུགས་ཞེས་གསུངས་ཤག་དེ་འདྲ་སོང་ཙང་ཁ་ཤས་ཀྱིས་ནི་བོད་ཆེན་པོ་དེ་ཁམས་དང་ཨ་མདོ་བྲིས་ནས་བོད་ཆེན་པོ་ཡིན་གསུང་གི་འདུག་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱིས་བོད་ཆེན་པོ་ན་བསམ་ཡས་ཀྱི་གཙུག་ལག་ཁང་བཞུགས་གསུངས་ཏེ་དབུས་ངོས་དེ་བོད་ཆེན་པོ་ཡིན་པའི་བཟོ་འདྲ་ཅིག་འདུག་འདི་ཚོ་ཁྱད་པར་དུ་མི་འདུག་ད་ལྟ་ག་སོར་རྒྱལ་རབས་ཀྱི་ལོ་རྒྱུས་སུ་ཞུས་པ་མ་གཏོགས་ཅིག་ཡིན་རྒྱུ་ད། བོད་ཆེ་ཆུང་ཟེར་ནས་རྒྱ་གར་སྒང་ལ་ཁ་ཤས་ཅིག་གིས་ད་མི་འབོར་ཆེ་ཆུང་གི་རེད། མདོ་སྨད་ངོས་དེ་པས་མི་འབོར་ཆེན་པོ་སོང་ཙང་བོད་ཆེན་པོ་བྱེད་ཀྱི་ཡོད་རེད་ཟེར། ཡང་དེབ་ཐེར་དཀར་པོ་ཡིན་ན་ཅིག་ནང་ལ་བོད་ཆེན་པོ་ཨ་མདོ་རྒྱལ་རྒྱུད་རེད་གསུངས་ཡིན་ཅིག་གསུངས་འདུག་ག་འདི་རེད། དགེ་འདུན་ཆོས་འཕེལ་གྱིས་གསུངས་འདི་ཅིག་ལ་ཡོད་བསམ་གྱི། ད་ང་འདི་ཏན་ཏན་ཞུ་རྒྱུ་མི་འདུག་སྟེ། འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱིས་བོད་ཆེན་པོ་ན་བསམ་ཡས་ཀྱི་གཙུག་ལག་ཁང་བཞུགས་ཟེར་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་ཞུ་གནང་ཤག་འདི་ང་ད་བོད་ཆེན་པོ་འདི་དབུས་གཙང་ངོས་དེ་ཡིན་རྐྱང་རབ་ཆ་བཞག་ཡོད་ད། འདུག་སེ་ཡིན།